We're going to pay for things that make sense for the United States. The United States government is not a charity. ད་ལྟ་ང་ཚོ་ཨ་ནི་ཟླ་བ་གསུམ་གྱི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། But this is taxpayer money. It's not my money. It's not their money. ད་ལྟ་འགྲེལ་བཤད་དང་རྒྱབ་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་དེའི་རིགས་དེ་ལས་གཞི་དེ་མེད་པའི་སོང་ཙང་། USAID was closed to personnel on Monday. USAID, run by radical lunatics, and we're getting them out. One of the most common complaints you will get if you go to embassies around the world from State Department officials and ambassadors and the like is USAID is not only not cooperative, they undermine the work that we're doing in that country. They are supporting programs that upset the host government for whom we're trying to work with on a broader scale and so forth. So they're completely unresponsive. They just don't consider that they work for the U.S. They just think they're a global entity and that their master is the globe and not the United States. And that's not what the statute says, and that's not sustainable. President put a pause on all foreign aid. ད་ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་ཅིག་ཡིན་ཤག་ཕྱིན་བསྡད་དེ་བྱེད་ཀྱི་ཡོད་མ་རེད་ཕྱིན་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། ག་ཟེར་ན། ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། གཞུང་སོ་སོ་སོ་གི་དགོས་པ་དང་དམིགས་ཡུལ་དང་དེ་ཚོ་ཕྲན་ག་ལ་ཡང་འགྱུར་བ་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་འགྱུར་བ་ཆེན་པོ་དེ་འདྲ་ཕྱིན་པའི་སྐབས་ལ་ཨ་ནི་དོ་ཕོག་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། སྤྱི་བཏང་གི་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་སྔོན་རྩིས་བཟོ་སྟངས་དང་ང་ཚོ་དེ་འདྲ་གི་ཡོད་མ་རེད། ང་ཚོ་དེ་91%ཐམ་པ་ཨ་ནི་ཕྱིའི་རོགས་དངུལ་ལ་བརྟེན་ནས་སྔོན་རྩིས་བཟོ་དགོས་ཀྱི་ཡོད་དུས། རང་བཙན་ཡོད་མཁན་ཚོ་ཡིན་ན་ཁྲལ་རྒྱབ་ཆད་ཡོང་དགོས་ཀྱི་ཡོད་རེད་པ། ཚོང་དང་དེ་ཚོའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ལ་དེ་འདྲ་མེད་པའི་སོང་ཙང་དེ་འདྲའི་ཅིག་ཡང་བཀག་སྡོམ་འདྲ་བྱས་ཡོང་དུས་ཙམ་པ་ལ་དོ་ཕོག་རང་བཞིན་གྱིས་འགྲོ་གི་ཡོད་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཨ་ནི་ཟླ་བ་གསུམ་གྱི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། གནས་ཐུབ་ཡས་དང་ང་ཚོར་དོ་ཕོག་ཆེན་པོ་དེ་འདྲ་འགྲོ་མ་དགོས་ཡག་གི་གནས་སྟངས་ཅིག་རེད། ད་སྤྱི་ཡོངས་ནས་ད་ལྟའི་དུས་ཚོད་ལ་ཆ་བཞག་གི་ཡིན་པ་ཡིན་ན། ཨ་རིའི་གི་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་བྱས་ནས་ཕྱི་རྒྱལ་ལ་རོགས་སྐྱོར་བྱེད་ཡག་གི་སྡེ་ཚན་ད་མཁོ་བསྡུ་བྱེད་ཡག་གི་མཚམས་ཅིག་ལ་སླེབས་ཀྱི་ཡོད། དེ་གནས་ཚུལ་སྤྱི་བཏང་གསར་པ་དེ་ནི་གང་ཡང་མ་རེད། སྲིད་འཛིན་ཊམ་དང་པོ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་USAID དང་ཕྱི་སྲིད་ལས་ཁུངས་ཚུར་ཟླ་སྒྲིལ་བྱེད་ཡག་གི་བཀའ་མོལ་དེ་འདྲ་བྱུང་བ་རེད། དེ་ཡིན་ནའི་དངོས་སུ་ལག་བསྟར་བྱེད་སྐབས་ད་དཀའ་ངལ་མང་པོ་ཞིག་འཕྲད་བྱས་བྱེད་ཐུབ་ཡོད་མ་རེད། ད་ད་ལྟ་ཊམ་གྱི་སྲིད་འཛིན་གྱི་སྐབས་གཉིས་པ་དེ་གི་དུས་ཡུན་དེ་ནང་ལོགས་ལ་ཡང་ད་ཁོང་ཚོ་བསམ་བློ་བཏང་ཡག་དུས་ཚོད་ག་ལ་གང་འཚམ་ཞིག་རག་ཡོད་དུས་ཙམ་པ་ཏན་ཏན་འཆར་གཞི་ལྡན་པ་ཅིག་ད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁོ་རང་ཚོ་གཞུང་གི་ད་མི་འགྲོ་སྟངས་རེད། གཞུང་གི་ལས་དོན་བྱེད་ཕྱོགས་ཅིག་རེད། དེ་ང་ཚོ་བོད་པ་གཅིག་པོ་ལ་དམིགས་ནས་ཆགས་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་ཡོངས་རྫོགས་ལ་ད་ཁ་སང་ཐོག་མ་ཉིད་ནས་ཨི་ཟི་རལ་དང་ཨི་ཇིབ་དང་དེ་ཚོའི་གི་འགྲོ་སོང་མ་གཏོགས་ཅིག་གི་ཨ་ནི་གཞན་པ་འཛམ་བུ་གླིང་ཡོངས་ལ་ཡང་ད་ག་བི་ལིན་མང་པོ་གི་ཨ་ནི་འགྲོ་སོང་བཏང་ཡ་དེ་གས་དེ་ཟླ་བ་གསུམ་རིང་ལ་བཀག་སྐྱིལ་བྱས་པ་རེད། ད་བཀག་སྐྱིལ་བྱས་ནས་ད་ལྟའི་གནས་ཚུལ་གོ་ཡ་བྱས་པ་ཡིན་ན་USAID ཟེར་ཡ་དེ་གི་ངོ་བོ་དེ་ད་སྒོ་རྒྱག་པ་ཡང་མིན་ན་མཁོ་བསྡུ་བྱས་པ་དེ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་རང་འདུག་བྱས་ནས་ཨ་ནི་ཕྱི་སྲིད་དྲུང་ཆེ་གི་སྟངས་འཛིན་འོག་ལ་བྱས། ཐད་ཀར་སྟངས་འཛིན་བྱས། ད་ད་ལྟའི་རིང་ལ་ཡ་ཨ་ནི་པི་ཊར་མ་ར་ཁོ་ཟེར་ཡ་ཅིག་ལ་དེ་རོགས་ཚོགས་ཀྱི་འགན་དེ་ག་དེ་བསྐུར་བཞག་ཤག་ཨ་འདི་ཟླ་བ་གསུམ་ནང་ལོགས་ལ་བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་གསུང་གི་ཡོད་རེད་མ་གཏོགས་ཕྱིའི་རོགས་སྐྱོར་དཔེ་མཚམས་བཅད་ཀྱི་ཡིན་ཞེས་གསུང་གི་ཡོད་མ་རེད། དེའི་ནང་ལོགས་ནས་ཡག་པོ་ཞིག་གཟིགས་པ་ཡིན་ན། ད་ལོ་སྤྱི་ཟླ་དང་པོའི་ཚེས་27ཉིན་མོ་དེ་ལ་ཨ་རིའི་རང་ནང་ལོགས་ལ་ཡ་ཨ་ནི་གཞུང་གི་རོགས་དངུལ་གནང་སྦྱིན་ཡོད་པ་དེ་འདྲ་དང་བུ་ལོན་གཡར་ཡག་གི་འཆར་གཞི་ཡོད་པ་དེ་གས་དེ་བཀག་སྡོམ་བྱས་ཡོང་དུས་ཙམ་པ་ད་འདི་ལ་མང་ཚོགས་ནས་ད་སྒྲིག་འཛུགས་དང་ཅིག་མང་པོ་ཅིག་ནས་དགའ་པོ་བྱུང་བའི་སོང་ཙང་ཕྱིར་འཐེན་བྱེད་དགོས་བྱུང་བ་རེད། དེའི་ནང་ལོགས་ལ་ཡང་ནང་དོན་མང་པོ་ཅིག་ཡོད་རེད། ད་ཁོང་ཚོ་ཨ་མི་རི་ཀའི་གི་སྤྱོད་བཟང་ཟེར་ལབ་ནའི་རེད། American Values གི་སྐད་ཆ་བཀའ་མོལ་གནང་གི་ཡོད་དུས་དེ་དང་མཐུན་པ་འགྲོ་དགོས་ཡ་དང་། ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཨ་མི་རི་ཀ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མེད། ཅིག་ཨ་མི་རི་ཀའི་ཚོང་ཡིན་ནའི་རེད། ཨ་མི་རི་ཀའི་བདེ་འཇགས་ཐོག་ལ་ཡིན་ནའི་རེད། ད་རྒྱལ་ཁབ་ཀྱི་ཁེ་ཕན་ལ་ག་འདྲས་སེ་འགྲོ་གི་ཡོད་མེད་དེ་ཚོ་དྲན་ག་དེ་ད་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཕྱི་སྲིད་བློན་ཆེན་གསར་པ་མར་ཀོ་རུ་པིའོ་གིས་ལམ་སྟོན་འདུག་བྱས་ནས་ཕེབས་ Their basic attitude is, we don't work for anyone. We work for ourselves. No agency of government can tell us what to do. So the president made me the acting administrator. I've delegated that power to someone who's there full time, and we're going to go through the same process at USAID as we're going through now at the State Department. I think there are some, this is not about getting rid of foreign aid. There are things that we do through USAID that we should continue to do. That makes sense. And we'll have to decide, is that better through the State Department or is that better through something, you know, a reformed USAID? That's the process we're working through. There are things that are happening at USAID that we should not be involved in funding, or that we have a lot of questions about. But they're completely uncooperative. So we had no choice but to take dramatic steps to bring this thing under control. So it could exist in the future, USAID. Well, the aid, I think it's important to separate USAID from aid programs, okay? Because everybody's acting like somehow these aid programs are impossible without an agency. It's very process oriented. I mean, do you think that we'll still be the most generous nation on earth at the end of this process? I think we'll be the most generous nation on earth, but we think we're going to be the most generous nation on earth in a way that makes sense, that's in our national interest. We are going to fund programs that make America stronger or safer or more prosperous. We're going to pay for things that make sense for the United States. The United States government is not a charity. It is not a global charity. There are a lot of global charities. If you want to be involved in global charities, go join a global charity, raise private money, and spend it on whatever you want. But this is taxpayer money. It's not my money. It's not their money. It's our money. It's taxpayer money. And we have an obligation, if we're going to do foreign aid, to do it in a way that makes sense, that doesn't support our enemies, and that actually is aligned with, makes sense within the context of our foreign policy. And the people at USAID, at the top levels especially, have been completely uncooperative. They don't view themselves that way. They're insubordinate. They refuse to provide access. They refuse to provide information. Not now. They don't provide access to Congress. Go to members of the Senate who have tried to get answers from USAID, and they tell them, "We're not going to tell you anything. We don't work for you. We don't work for state. We don't work for the president. We don't even work for America. We work for ourselves." That's not going to continue. ད་ད་ལྟ་འགྲེལ་བཤད་དང་རྒྱབ་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་དེའི་རིགས་དེ་ལས་གཞི་དེ་མེད་པ་སོང་ཙང་གནོད་སྐྱོན་མ་འགྲོ་ཡག་བཟོ་འདྲ་ཅིག་ཨ་ནི་སྤྱི་ཡོངས་ཀྱི་ཨ་རིའི་རོགས་དངུལ་བྱས་ནང་ལ་བརྩིས་པ་ཡིན་ན་ང་ཚོ་དེ་ཉུང་ཉུང་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ང་ཚོ་དེ་མུ་མཐུད་ནས་འབད་བརྩོན་ཞུ་བསྡད་དགོས་སྐོར། ད་ལྟ་བསྐྱར་ཞིབ་དེ་མུ་མཐུད་ནས་འབད་བརྩོན་ཞུ་ཡ་དེ་ཞུས་བྱས་གང་མགྱོགས་མགྱོགས་ཅིག་ཐག་ཆོད་ཐུབ་ཡ་གི་རེ་བ་རྒྱག་དགོས་རེད། དེ་ཡིན་ནའི་མ་འོངས་པ་ག་དུས་ཡིན་ནའི་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་དགོས་རེད་ཟེར་ཡ་དེ། བོད་མི་རང་གི་ཨ་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་འགྲོ་སོང་བཏང་ཐུབ་ཡ་གི་གནས་བབ་ཅིག་ད་འདི་ལ་ཡ་ད་ལྟ་ནས་བང་སྒྲིག་ཡ་དེ་ག་དེ་འཛུགས་སྐྲུན་གྱི་ལས་གཞི་ཚོ་ག་འདྲ་བྱེད་དགོས་ཀྱི་འདུག་མ་འོངས་པ་རྒྱུན་ལྡན་གྱི་འགྲོ་སོང་བཏང་ཚོ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལོ་ཅིག་དཔེར་ན་རོགས་དངུལ་མཚམས་ཆད་པ་འདྲ་བོ་བྱིན་པ་ཡིན་ན་མཚམས་ཆད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ང་ཚོ་ཆ་ཚང་ཞིག་བསྐྱར་ཞིབ་བྱེད་དགོས་ཐུག་གི་རེད་པ། འོ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ཚང་མ་ཡིན་ཤག་རང་བྱེད་འགྲོ་གི་མེད། ད་ལྟ་ཡིན་པ་ཡིན་ནའི་གནས་སྟངས་ཐག་ཆོད་པོ་དང་གསལ་པོ་ཅིག་མེད་པ་སོང་ཙང་མུ་མཐུད་ནས་ཨ་ནི་ཅིག་གི་བཀའ་ཤག་ངོས་ནས་རེད། ད་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དང་འབྲེལ་ཡོད་ཨ་མི་རི་ཀའི་དོན་གཅོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ང་ཚང་མ་ལོ་ཡོད་ཚད་ཚང་མ་ལོ་ནུས་པ་སྤུངས་བྱས་ཨ་ནི་ད་ལྟ་གཞུང་ལ་ཡང་འབྲེལ་བ་ཞུ་དགོས་ཡ་དང་ཨ་ནི་ང་ཚོའི་ངོ་ཤེས་པ་གྲོས་ཚོགས་ནང་ལ་ཡོད་པ་ལྷག་པར་དུ་ཨ་ནི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་དེ་གའི་བརྒྱུད་ནས་ཕར་ཉོ་ཡག་གི་ཐབས་ཤེས་འདྲ་བོ་དེ་གང་ཐུབ་བྱས་བསྡད་ཀྱི་ཡོད་རེད།